བདག་ཅག་གི་སྟོན་པ་ཐུབ་པའི་དབང་པོས་ཞི་བྱེད་དམ་པའི་ཆོས་ཀྱི་སྒོ་འཕར་ཐོག་མར་དབྱེ་བའི་གནས་མཆོག་ཁྱད་པར་ཅན་ཡུལ་ཝཱ་ར་ཎ་སི་དྲང་སྲོང་ལྷུང་བ་རི་དྭགས་ནགས་ཀྱི་ཉེ་འདབས་སུ་གནས་པའི་དཔལ་ཁྲ་འགུ་བཛྲ་བིདྱའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་འདི་ཉིད་1999ལོར་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ལེགས་པར་གྲུབ་ནས་རྟེན་འབྲེལ་རབ་གནས་མཛད་སྒོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། སྒྲུབ་བརྒྱུད་བསྟན་པའི་གཙུག་ནོར་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་དང་། བཀའ་བརྒྱུད་རྒྱལ་བ་ཡབ་སྲས་རྣམས་དང་རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འདི་ཕྱི་ཚེ་རབས་གཏན་གྱི་བླ་མ་སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེས་དབུས་པའི་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱི་ཞབས་ཀྱི་རེ་ཁཱ་མངོན་པར་འཁོད་པའི་གཙུག་ལག་ཁང་ཁྱད་པར་ཅན་འདི་ཉིད་དུ། སྤྱིར་ཆོས་བརྒྱུད་སྤྱི་དང་བྱེ་བྲག་ཏུ་རྒྱལ་བ་བཀའ་བརྒྱུད་པའི་སློབ་གཉེར་བ་རྣམས་ཀྱིས་རྒྱུ་ཡི་ཐེག་པ་གཞུང་ཆེན་བཀའ་པོད་ལྔ་དང་འབྲས་བུའི་ཐེག་པ་ནང་བརྟག་རྒྱུད་གསུམ་གྱི་གཞུང་ཆེན་གསུམ་བཅས། མདོར་ན་མདོ་སྔགས་གཞུང་ཆེན་བརྒྱད་ལ་སློབ་དགོས་པ་སློབ་གཉེར་རིམ་འཇུག་གི་ལམ་བཟང་རྒྱལ་དབང་རིག་པའི་རྡོ་རྗེས་བཀའ་སྩལ་བ་ལྟར། སློབ་གཉེར་ཁང་འདི་ཉིད་དུ་ཕྱི་ལོ་1989ནས་2019བར་གཞུང་ཆེན་དེ་དག་ལ་ཐོས་བསམ་སློབ་གཉེར་གནང་ནས་བསླབ་པ་མཐར་སོན་ཐེངས་22པར་བྱུང་ཟིན། ད་ལམ་དམིགས་བསལ་ཕྱི་ལོ་2020ལོར་བསླབ་ཐོན་23པའི་མཛད་སྒོ་འདི་ཡི་ཐོག་ཐོག་མར་དགེ་བ། སྤྱིར་ད་ལམ་སྐྱབས་རྗེ་རིན་པོ་ཆེ་མཛད་སྒོ་འདིའི་དངོས་གཞི་ལ་སྐུ་དངོས་སུ་ཆིབས་བསྒྱུར་གནང་མ་ཐུབ་ནའང་ཐུགས་བརྩེ་གཟིགས་པ་ཕྱོགས་བཅུར་ཀུན་ཏུ་འཕྲོ་བའི་ཕྱིར། བསླབ་པ་མཐར་སོན་རྣམས་ལ་བསོད་ནམས་ཀྱི་གོ་སྐལ་མི་དམན་པ་ཙམ་ཞིག་ད་ལམ་བལ་ཡུལ་གནས་མཆོག་སྟག་མོ་ལུས་སྦྱིན་དུ་སྐྱབས་རྗེ་རིན་པོ་ཆེ་གསེར་ཞལ་ཁྲ་ལམ་མེར་མཇལ་རྒྱུ་དང་། སྐྱབས་རྗེ་རིན་པོ་ཆེ་ཡི་ཐུགས་རྗེའི་བཀའ་དྲིན་ནམ་ཡང་མི་བསྙེལ་བའི་ཐོག་ནས། བྱས་པ་དྲིན་གསོ་བའི་ཕྱིར་སྐྱབས་རྗེ་རིན་པོ་ཆེ་ཡི་སྐུ་མདུན་དུ་རྟེན་གསུམ་འདེགས་འབུལ་ཞུ་རྒྱུ་དང་། སྐྱབས་རྗེ་རིན་པོ་ཆེ་ནས་ཀྱང་རྟེན་འབྲེལ་འཚམས་འདྲི་དང་མ་འོངས་པར་བཀའ་དྲིན་བསམ་ཤེས་ཡོད་པའི་ཐོག་ནས་བསྟན་པ་དགོན་པ་ལ་ཞབས་ཞུ་སོགས་སྒྲུབ་དགོས་པ་བཀའ་སློབ་བཀའ་དྲིན་སྩལ་གནང་མཛད། མཛད་སྒོ་དངོས་གཞི་ལ་སྐྱབས་རྗེ་རིན་པོ་ཆེ་ཡི་སྐུ་ཚབ་མཚོན་བྱེད་དུ། སྐྱབས་རྗེ་རིན་པོ་ཆེ་ཡི་གཟིམ་ཆུང་ནས་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་སློབ་གཉེར་བ་རྣམས་གནད་ཡོད་མི་སྣ་ཁག་དང་དགོན་གྱི་ལས་སྣེ་པ་ཡོངས་ཀྱི་ཕྱག་ཏུ་བཀྲ་ཤིས་ལྷ་དར་བསྣམས་པའི་ཐོག་འདི་ལོའི་བསླབ་པ་མཐར་སོན་པ་ཡོངས་ནས་སྐུ་པར་མཐོང་གྲོལ་ཆེན་མོ་བསུ་བ་སེར་ཕྲེང་སྤོས་སྣ་དང་བཅས་པ་མདུན་བསུས་ནས་ས་གཞི་བཻ་ཌཱུརྱ་ཡི་བྱིན་ཆགས་ལ་ཉམས་དགའ་བའི་འདུ་ཁང་ཆེན་མོར་གདན་དྲངས་ནས་སེང་ཁྲིར་བཞུགས་སུ་གསོལ། དེ་ནས་མགོན་པོ་གང་གི་ཐུགས་རྗེའི་གྲིབ་བསིལ་ནམ་ཡང་གཡོ་བ་མེད་པའི་ངང་། ལྟོ་གོས་ཆོས་གསུམ་སོགས་རང་ཅག་སློབ་བུ་ཡོངས་ལ་སྩལ་གནང་མཛད་པར་བརྟེན། ས་བཅད་མ་སྟོང་ཙམ་བསླབ་པ་མཐར་སོན་ཡོངས་ནས་བཀའ་དྲིན་གཏང་རག་གི་སླད་སྐྱབས་སེམས་ཡན་ལག་བདུན་པ་སྔོན་དུ་སོང་བའི་སྒོ་ནས་མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་དང་། རྟེན་འབྲེལ་གསོལ་ཇ་འབྲས་སིལ། དེ་བཞིན་གཙུག་ལག་ཁང་འདི་ཉིད་ཀྱི་སློབ་གླུ་སོགས་ཀྱིས་སྣེ་དྲངས། བར་དུ་དགེ་བ། སྤྱིར་དུས་དང་རྣམ་པ་ཀུན་ཏུ་བླང་དོར་གནས་ལ་ཕྱིན་ཅི་མ་ལོག་པར་ལམ་བཟང་གསལ་བར་བསྟན་པའི་དགེ་བའི་བཤེས་གཉེན་རྣམས་ཀྱི་བཀའ་དྲིན་གཞལ་དུ་མེད་པ་ཡིན་པར་འཇམ་མགོན་མི་ཕམ་པས། གསེར་དང་བོང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་བསྟབས་ཀྱང་ཅི་བགྱི་སྟེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བསྲུངས་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས། ཞེས་གསུངས་པ་བཞིན། དགེ་བའི་བཤེས་གཉེན་རྣམས་ཀྱི་བཀའ་དྲིན་གསབ་ཆེད་འབུལ་རྫས་ཛར་ཛོར་གྱིས་གཞལ་དུ་མེད་པ་ཡིན་ན་ཡང་། ད་ལམ་རྟེན་འབྲེལ་མཚོན་བྱེད་ཙམ་དུ་འབུལ་མཚོན་ན་བཟའ་སྤུས་ལེགས་དང་། བཀྲ་ཤིས་རྟེན་འབྲེལ་གྱི་མཇལ་དར། དགེ་འདུན་ཡོངས་ལ་བསྙེན་བཀུར་མང་ཇ། རོ་བཅུད་ལྡན་པའི་གསོལ་ཚིགས་རྒྱས་པ་སོགས་འབུལ་ལམ་ཞུས། འདི་ལོའི་བསླབ་པ་མཐར་སོན་པ་ཐུན་མོང་ནས་དགེ་བའི་བཤེས་གཉེན་རྣམས་ཀྱི་བཀའ་དྲིན་དྲན་པའི་ཕྱིར། སྐྱབས་རྗེ་མཁན་ཆེན་ཁྲ་འགུ་རིན་པོ་ཆེས་མཛད་པའི་དབུ་མ་རྒྱན་གྱི་དཀའ་འགྲེལ་སྦྲགས་མ། དབུ་མ་རྒྱན་གྱི་ཚིག་འགྲེལ་གཅེས་བཏུས། དབུ་མ་རྒྱན་གྱི་ས་གཞུང་སྦྲགས་མ་རྣམས་ལ་ཞུ་སྒྲིག་གིས་ཞབས་ཞུ་མི་དམན་པ་ཙམ་འབུལ་རྒྱུ་བསོད་ནམས་ཀྱི་གོ་སྐབས་བྱུང་བས། དེ་ཉིད་པར་སྐྲུན་ཞུས་པའི་དཔེ་དེབ་དེ་ཉིད་ཀྱི་དབུ་འབྱེད་མཛད་སྒོ་མདོར་བསྡུས་ཤིག་ཀྱང་ཚོགས། ལོ་ངོ་ཁ་ཤས་རིང་གཞུང་བཟང་ཡིད་བཞིན་ནོར་བུ་ལ་ཐོས་བསམ་སློབ་གཉེར་བྱས་པའི་བྱས་རྗེས་བཟང་པོའི་རྐང་རྗེས་ཤིག་འཇོག་མ་ཐུབ་ནའང་། དེ་ཉིད་ལ་ཕྲན་བུ་ཙམ་འབྲེལ་འཇོག་བྱས་པའི་སྤྲོ་སྣང་གིས་ཕན་ཚུན་དགའ་བ་སྒོམ་བཞིན་ གདོང་ལ་འཛུམ་དམུལ་དམུལ་དང་སྐྱོ་ལྷང་ལྷང་གི་རྣམ་པས། ལོ་མང་རིང་ཤེས་པའི་སློབ་གྲོགས་རྣམས་ལ་མ་འོངས་མི་ཚེ་མདུན་ལམ་བཟང་པོ་ཞིག་བཅང་རྒྱུ་གལ་ཆེན་ནང་གི་དོན་ཆེན་ཞིག་ཡིན་པའི་སློབ་གསོའི་སྨོན་འདུན་ཡང་ཞུས། དེ་ནས་སློབ་གཉེར་ཁང་འདི་ཡི་སློབ་སྤྱིས་གཙོས་དགེ་ལས་རྣམས་ཀྱིས་འདི་ལོའི་སློབ་ཐོན་པ་ཡོངས་ལ་རྗེས་སུ་ཡི་རང་སོགས་ཀྱི་བསྔགས་བརྗོད་གནང་ཞིང་། བསླབ་པ་མཐར་སོན་གྱི་སློབ་གཉེར་བ་རྣམས་ལ་ཁ་བཏགས་དཀར་པོའི་འཚམས་འདྲི་གྲངས་མེད་དང་། དགེ་བའི་བཤེས་གཉེན་ཡོངས་ཀྱི་ཞལ་ནས་ཀྱང་། དུས་སྙིགས་མ་ལྔ་ཆེས་ཆེར་བདོ་བའི་སྐབས་འདིར། ཡོད་ཚད་ཁྲ་ཁྲ་ཟིང་ཟིང་གི་དབང་དུ་འགྲོ་བཞིན་པའི་དུས་ཚོད་འདི་ལྟ་བུ་ལའང་། ཁྱེད་སློབ་མ་རྣམ་པས་གཞུང་བཟང་ཡིད་བཞིན་ནོར་བུ་འདི་ལྟ་བུ་ལ། མི་ལོ་ཁ་ཤས་རིང་དཀའ་སྤྱད་འབད་བརྩོན་གྱིས་ཐོས་བསམ་སློབ་གཉེར་གནང་སྟེ། དེ་རིང་འཆད་ཉན་ལེགས་པར་གྲུབ་པའི་དགའ་སྟོན་འདི་འདྲ་ཞིག་སྤེལ་རྒྱུ་བྱུང་བ་ལ། ང་ཚོས་སེམས་གཏིང་ནས་ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། མ་འོངས་པར་བཀའ་དྲིན་བསམ་ཤེས་ཡོད་པའི་ཐོག་ནས། རང་མི་རིགས་ཀྱི་སྐད་ཡིག་རྒྱུན་སྐྱོང་ངང་ནས། གང་སྦྱང་བ་རྣམས་རང་ཉིད་ཀྱི་སྒོ་གསུམ་གྱི་འགྲོ་འདུག་སྤྱོད་གསུམ་ལ་སྦྱར་དགོས་ཤིང་། རང་ལྟ་མཆོག་འཛིན་ཐོབ་དང་གོ་ས། མིང་དང་སྙན་གྲགས་ཐོབ་ཕྱིར། ཐོས་བསམ་སློབ་གཉེར་བྱས་པ་ལྟ་བུ་མ་ཡིན་པར། ཁ་ཕྱོགས་ལེགས་པོར་བསྒྱུར་ཏེ། སྐྱེས་བུ་དམ་པ་རྣམས་ཀྱི་བཀའ་དྲིན་དྲན་བཞིན་མ་འོངས་པར་བསྟན་པ་སྤྱི་ལ་བསམ་བློ་བཏང་ནས་ཐོས་བསམ་སློབ་གཉེར་མུ་མཐུད་ནས་གནང་རོགས་ཞུ་ཡས་ཡིན། ཐུགས་རྗེ་ཆེ། ཞེས་སོགས་མཛད་སྒོ་དང་འབྲེལ་བའི་བཀའ་སློབ་རྒྱ་ཆེར་སྩལ་གནང་མཛད། མཐའ་མར་དགེ་བ། མི་ལོ་ཁ་ཤས་རིང་རང་གཞུང་དང་རྒྱ་གཞུང་འགའ་ལ་ཐོས་བསམ་སློབ་གཉེར་བྱས་པའི་དགའ་མགུ་ཡི་རང་དེ་ཡང་རྒྱལ་སྲས་ཞི་བ་ལྷས། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། ཞེས་སེམས་རབ་ཏུ་དང་བ་དང་བཅས་པས་གཞུང་ལུགས་ཁག་ལ་ཐོས་བསམ་བྱས་པའི་འབྲས་བུ་དགེ་བ་དེ་ལ་གཟེངས་བསྟོད་པར་བྱས། མཐར་དགེ་བའི་རྩ་བ་དེ་ཡང་སྐྱབས་རྗེ་རིན་པོ་ཆེ་ཡིས་གཙོས་པའི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། མཛད་འཕྲིན་ཕྱོགས་ཀུན་ཏུ་ཁྱབ་པའི་བཀྲ་ཤིས་སྨོན་ལམ་དང་། མ་འོངས་དྲན་རྟེན་སླད་པར་རིས་འགའ་བསྐྲུན་ནས་བསླབ་པ་མཐར་སོན་གྱི་མཛད་སྒོ་གྲ་སྒྲིག་ལ་འཐུས་གཙང་བའི་སྒོ་ནས་མཇུག་ལེགས་པར་གྲུབ། སརྦ་མངྒ་ལམ།